སངས་རྒྱས་ཐམས་ཅད་ཐུགས་དགྱེས་པའི་མཆོད་སྤྲིན་འདི་ཡར་མཆོད་བསམ་པ་ལྟ་བུ་དེ་འདྲས་བཤད་ན་དེའུ་མཆོད་པ་རྣམ་དག་ཏུ་འགྱུར་འགྲོ་རྒྱུ་ཅིག་དེ་འདྲ་རེད་བསམ་རེད། ཐམས་ཅད་རང་གི་བློས་བླངས་ཏེ་ནི་དཀོན་མཆོག་གསུམ་ལ་མཆོད་སྙམ་པ་ཡིད་ལ་བྱས་ན། དེ་ནི་ཚོགས་ཞར་དང་ཞོར་ལ་རྫོགས་འགྲོ་གི་རེད་མ་གཏོགས་ཚོགས་བསགས་གི་ཡིན་ཟེར་ནས་ཡིན་གཅིག་མིན་གཅིག་ཅིག་ཁ་གཏོང་ལག་གཏོང་ལུང་གཏོང་བྲག་གཏོང་རང་ཐོག་འཛིན་དགོས་པའི་གི་དེ་འདྲའི་ཁྱབ་པ་ངེས་པ་གང་ཡང་ཡོད་མ་རེད། འགྲོ་སྒོ་འདུག་ལམ་ལ་ཡང་ཚོགས་བསགས་རྒྱུ་མང་པོ་ཅིག་ཡོད་རེད་བསམ་རེད། ཚོགས་རྫོགས་པ་ཡིན་པས་ན་དེ་ལྟར་བྱ་དགོས་སོ་གསུངས་ནས། འོ་ད་དེ་གི་མཆོད་པར་འཕུལ་བའི་ཡན་ལག་འདྲ་པོ་དེ་དེ་རེད། ཡན་ལག་བདུན་གི་ནང་ནས། དེ་ནས་ཡན་ལག་བདུན་གི་ནང་ནས་ཡན་ལག་གསུམ་པ་ད་སྡིག་པ་བཤགས་པའི་ཡན་ལག་དེ་རེད། སྡིག་པ་བཤགས་པའི་ཡན་ལག་འདི་སོགས་ཐམས་ཅད་ད་ཁ་སང་གཙོ་བོ་དེ་རྡོར་སེམས་སྒོམ་བཟླས་ཀྱི་བཤད་སྐབས་སུ་དེ་ནས་རྒྱས་བཤད་རྒྱས་པ་འདྲ་པོ་ཅིག་ནས་བཤད་ཚར་རྒྱུ་ཅན་གྱི་དོན་དག་འདྲ་པོ་དེ་རེད། ཡིན་ན་ཡང་ད་འདི་ནས་ཡན་ལག་བདུན་པ་གཅིག་དེ་ནས་བླ་མའི་རྣལ་འབྱོར་གྱི་སྐབས་སུ་བླ་མ་ལ་ཕུལ་དགོས་པ་ཅན་གྱི་ཡིན་དུས་སྐབས་དེ་དུས་དེ་ནས་བྱང་དགའ་ཀྱི་ཅན་གྱི་ཡང་ས་བཅད་ཀྱི་ཁོངས་མ་གཏོགས་པ་ཙམ་གྱིས་མ་བཤད་རང་བཤད། གང་ཡིན་ཟེར་ན་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གི་དེ་ནས་སྙིང་ཐིག་གི་ངག་འདོན་གྱི་ནང་ལོགས་མ་ལ་དེ་ནས་ཡན་ལག་བདུན་པ་ཆ་ཚང་དུ་ཚིག་གཉིས་རེ་གཉིས་རེ་གཉིས་རེ་འདོན་འདུག་གི་ཅན་དེ་ཡོང་འདུག་གི་ཡོད་པ་ཡིན་དུས་དེ་དག་ཐམས་ཅད་ལ་འགྲེལ་བཤད་སོ་རེ་མ་བྱས་ན་ཡང་དེ་ཆད་འགྲོ་བའི་གི་བཤད་འདྲ་བོ་དེ་འདྲའི་ལྷག་འོང་བའི་རྒྱུ་མཚན་གྱིས་ཨ་བུ་དཔལ་སྤྲུལ་ཚང་གི་ཡོངས་རྒྱ་འདི་ནས་མ་གསུང་གི་ཡོད་རེད། དེ་ཡིན་དུས་གསུམ་པ་སྡིག་པ་བཤགས་པའི་ཡན་ལག་ནི། ཚེ་འཁོར་བ་ཐོག་མ་མེད་པ་ནས་ནི་དེ་རིང་ཡན་ཆད་ལ་ད་ལྟའི་གི་དུས་ཚོད་འདི་ལ་ཐུག་གི་བར་དུ་ཡན་ཆད་དུ་ནི་དྲན་པ་དང་མི་དྲན་པའི་གི་སྡིག་ལྟུང་ལུས་ངག་ཡིད་གསུམ་གྱི་སྒོ་ནས་མི་དགེ་བ་རྣམ་པ་10། མཚམས་མེད་པ་རྣམ་པ་ལྔ། དེ་དང་ཉེ་བ་རྣམ་པ་ལྔ། སྐྱེ་བ་བཞི། ལོག་པ་བརྒྱད། དཀོན་མཆོག་གི་དཀོར་ལ་འབག་སོགས་ལ་སོགས་པ་འབར་པ་སོགས་ཁ་ན་མ་ཐོ་བའི་གི་ལས་ཅི་བསགས་པ་ཐམས་ཅད། དེ་ནི་མི་འགྱོད་དྲག་པོས་མཐོལ་ལོ་བཤགས་སོ་གསུངས་ནས། ད་འགྱོད་པ་མེད་ན་བཤགས་པས་མི་དག་པས། སྔར་བྱས་སྡིག་པ་ཁོང་དུ་དུག་སོང་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་གསུངས། ད་ང་རང་ཚོ་དུས་ནམ་རྒྱུན་གྱི་སློབ་སྦྱོང་འདྲ་པོ་མང་པོ་ཅིག་ཞུ་མཁན་གྱི་ཞུས་ཟིན་པ་ཅན་གྱི་ཉན་མཁན་ཐམས་ཅད་ཤོག་ད་སློབ་སྦྱོང་འདྲ་པོ་བྱ་ཟིན་པ་ཅན་གྱི་དོན་དག་དེ་རེད། དེ་དམིགས་བསལ་འདྲ་པོ་འདི་ནས་མ་ལ་སྔ་ནས་མེད་པ་ཅན་གྱི་གསར་དུ་བཤད་འོང་རྒྱུ་གང་ཡང་མེད་པ་རེད། དེ་ཡིན་དུས་མདོར་ན་ཚེ་རབས་ཐོག་མ་མེད་པ་ནས་དེ་རིང་ཐུག་གི་བར་དུ་ཅིག་རང་གི་སྒོ་ལུས་ངག་ཡིད་གསུམ་པོ་འདི་ལ་བརྟེན། ཀྱིས་བཅས་པའི་ཁ་ན་མ་ཐོ་བའི་གི་སྡོམ་པ་གསུམ་དང་འགལ་སོང་མཁན་ལྟ་བུ། སྡོམ་པ་གསུམ་དུ་འབོག་མ་མྱོང་པ་ལེན་མ་མྱོང་པ་ཅིག་ཡིན་ན་རང་བཞིན་གྱི་ཁ་ན་མ་ཐོ་བའི་གི་སྡིག་པ་དེ་མདོར་ན་རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་གཉིས་ཀྱི་སྒོ་ནས་དེ་ནི་སྡིག་པ་ཆེ་ཕྲ་བྱུང་མྱོང་ཚད་བསགས་མྱོང་ཚད་ཐམས་ཅད་ཚང་མ་དེ་ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོ། དཔེར་ན་ཁོང་དུ་དུག་ནི་འཐུང་ཚར་ལ་རང་གི་སྲོག་གི་དབང་པོ་ནི་འགག་མ་ཚར་བའི་དུས་སྐབས་དེ་དུས་དེ་ནི་དུག་འཐུང་ཟིན་པའི་གི་དོན་དེ་དྲན་ཏེ་ཤེས་དྲན་ཤེས་བྱུང་བ་ལ་བརྟེན་ནས་དེ་ནི་ཅི་ལྟ་བུ་ཅིག་གི་འཇིགས་སྐྲག་ཡོད་ས་རེད། འཇིགས་སྐྲག་ཆེ་བ་དེ་ལ་བརྟེན་ནས་དེ་འགྱོད་པ་ཅི་ཙམ་ཡོང་ས་རེད། དཔེ་དེ་ལྟ་བུ་ཅིག་གི་དེ་སྔའི་བྱ་ཟིན་པའི་གི་སྡིག་པ་དང་ཅན་བཏང་ཟིན་པའི་གི་དུག་དང་འདྲ་བ་ཅན་གྱི་ཧ་དེ་གོ་ནས་འཇིགས་སྐྲག་ཆེན་པོ་ཅིག་གི་ཤེས། འཇིགས་སྐྲག་དེ་ལ་བརྟེན་ནས་དེ་ནི་ད་ཤི་མ་ཚར་གོང་ནས་དུག་འཐུང་ཟིན་པའི་གི་སྡིག་པ་ལྟ་བུ་དེ་བཅོས་མ་ཚར་བ་དང་དེ་བཅོས་ཚར་མི་ཅིག་དང་དག་ཚར་མི་ཅིག་སྡིག་པ་དེ་མ་བྱུང་ཕྱིན་ཆད་ནས་བཟུང་ད་ང་འགྲོ་ས་ངན་སོང་ལྟ་བུ་དང་དམྱལ་བ་ངན་སོང་མ་གཏོགས་འགྲོ་ས་གནས་གཞན་དུ་མེད་བསམ་པ་ལྟ་བུ་དེ་འདྲའི་ཐག་ཆོད་པའི། ཐག་ཆོད་པ་དེའི་སྟོབས་ཀྱི་སྒོ་ནས་དེ་ནི་འཇིགས་སྐྲག་དང་ངོ་ཚ་ཆེ་དེ་འདྲའི་སྟོབས་ཀྱི་འགྱོད་པ་ཆེན་པོ་ཅིག་བྱས་དེ་ནི་བཤད་དགོས་ཀྱི་རེད། འགྱོད་པ་ཆེན་པོ་དེ་ཡོད་ན་དེ་ནི་བཤགས་པ་བྱས་པ་ལ་སྡིག་པ་དག་ཡ་ལ་དཀའ་ངལ་རྩ་ནས་མེད་པ་རེད། དེ་ནི་དེ་སྔར་བྱས་ཟིན་པའི་གི་སྡིག་པ་ཐམས་ཅད་འགྱོད་བཤགས་རྩ་ནས་འཇིགས་སྐྲག་སྟོབས་ཀྱི་སྒོ་ནས་འཇིགས་སྐྲག་བྱུང་བའི་མཐུ་ལ་བརྟེན་ནས་འགྱོད་བཤགས་ཀྱི་འགྱོད་པ་ཅིག་མེད་ན་དེ་ནི་བཤགས་པས་དག་ཐུབ་ཀྱི་མ་རེད་གསུང་དགོས་རྒྱུ་ཅིག་གི་དོན་དག་དེ་ཡིན་དུས། ད་དེ་ལ་ཅི་གཉེན་པོ་སྟོབས་བཞི་ཚང་ཟེར་ཡོད་པའི་གཉེན་པོ་སྟོབས་བཞི་གི་ནང་ནས་ད་གཙོ་བོ་འགྱོད་པའི་སྟོབས་རྣམ་པ་སུན་འབྱིན་པའི་སྟོབས་ཟེར་འདུག་རྒྱུ་ཅན་དེ་རེད། ད་དེ་མེད་དུ་མི་རུང་བ་ཅན་གྱི། ད་དེ་ནང་ཐམས་ཅད་གོང་ནས་མང་པོ་ཞུས་ཟིན་པ་ཅིག་གི་དོན་དག་དེ་རེད། མཐོལ་ལོ་བཤགས་སོ་གསུངས་རེད། འོ་ད་དེ་ནང་གི་དེ་སྔའི་བན་ཆོས་ཀྱི་སྡིག་པ་ལ་འགྱོད་བཤགས་ཡོད་ན་ཡང་ཕྱིན་ཆད་མི་བྱ་བའི་གི་སྡོམ་པ་མེད་ན་ཡང་མི་དག་པས་ན་ཕྱིན་ཆད་སྲོག་ལ་བབ་ཀྱང་མི་བགྱིད་ལས། ད་ནི་མི་བགྱིད་སེམས་ལ་དམ་བཅའ་བཟུང་གསུངས་ནས་ཆགས་མེད་རིན་པོ་ཆེ་གིས་གསུངས་པ་ལྟ་བུ་དེ་འདི་ད་ཕྱིན་ཆད་ཙམ་ནི་དེ་ལྟ་བུ་དེ་སྔའི་བན་ཆོས་བྱ་ཟིན་པའི་སྡིག་པ་དེ་ལྟ་བུ་ད་ཡང་བསྐྱར་བྱེད་དགོས་ན་ད་ང་སྲོག་ལ་བབ་ཀྱང་མི་བཟོ་བསམ་པ་ལྟ་བུ་གི་དེ་ནི་སྡོམ་པ་རེ་དགོས་དགོས་རེད། དེ་སྡོམ་པ་དང་དེ་གི་དང་སྡོམ་པ་དམ་བཅའ་དེ་ཡོད་ན། དེ་སྡིག་པ་དེ་སྦྱོང་བ་བྱེད་པ་ལ་ཡང་དཀའ་ངལ་མེད་བཞིན་གྱི་དག་པ་བྱེད་པའི་གི་རྒྱུ་གཅིག་དེ་རེད། འོ་དེ་ཡིན་དུས་ཙ་ནས་ཕྱིན་ཆད་མི་བགྱིད་དོ་སྙམ་པ་ལ་སོགས་སྔར་རྡོར་སེམས་སྒོམ་བཟླས་ཀྱི་དུས་སུ་བཤད་ཟིན་པ་ལྟ་བུ་གཉེན་པོ་སྟོབས་བཞི་གསུངས་ནས། ད་རྣམ་པ་སུན་འབྱིན་པའི་སྟོབས། ཕྱིན་ཆད་མི་འབྱུང་བའི་ཆེད་དུ་སྡོམ་པའི་སྟོབས། དེ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། རྟེན་གྱི་སྟོབས་ཟེར་ནས་ད་སྟོབས་རྣམ་པ་བཞི་གི་སྒོ་ནས་དེ་ནི་དག་སྒྲིབ་བྱས་ནས་སྡིག་པ་ཡོངས་སུ་སྦྱོང་སྟངས་དེ་རྡོར་སེམས་སྒོམ་བཟླས་སྐབས་དུ་བཤད་ཟིན་པ་དེ་དོན་དག་དེ་ག་རང་རེད་བསམ་རེད། དག་པ་དྲན་པའི་གི་སྒོ་ནས་བཤགས་པས་ན་སྡིག་སྒྲིབ་ཐམས་ཅད་རང་གི་ལྕེ་ཐོག་ཏུ་ནི་ནག་ཕུང་གི་འདུག་པ་ལ། དེ་ནི་ཚོགས་ཞིང་ལྷ་ཚོགས་ཀྱི་ནི་སྐུ་གསུང་ཐུགས་ལས་འོད་ཟེར་བྱུང་བ་ཕོག་པས་ན་དྲི་མ་བཀྲུས་པ་ཡི་བཞིན་དུ་དག་པ་བསམ་དགོས་ཀྱི་རེད་གསུངས་རེད། དེ་ཡིན་དུས་ཙ་ནི་རང་གི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་རང་གི་ལྕེ་འདི་ཡི་སྟེང་དུ། འདུག་ལ། ལྕེ་འདི་རྒྱ་ཆེན་ཆོས་ཀྱི་དབྱིངས་དང་མཉམ་པ་ཅན་གྱི་ལྕེ་ཆེན་པོ་ཅིག་ལྕེ་གི་སྟེང་དུ་ན་སྡིག་པའི་ཕུང་པོ་དེ་རི་རབ་ཙམ་གྱིས་སྤུངས་དགོས་པ་ལྟ་བུ་ཅིག་ཡོད། ཚེ་རབས་ཐོག་མ་མེད་པ་ནས་དུས་དེ་རིང་ཆུ་ཚོད་དུས་ཚོད་ད་ལྟ་ལ་ཐུག་གི་བར་གྱི་བསགས་མྱོང་ཚད་ཀྱི་སྡིག་སྒྲིབ་ཐམས་ཅད་འདི་ལ་སྤུངས་ནས་ཡོད་བསམ། དེ་ལྟ་བུ་གི་ལྕེ་ཐོག་ལུས་ཐོག་འདི་ལྕེ་ཐོག་ལ་སྤུངས་དགོས་པའི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་དེ། དེ་ནས་ཚོགས་ཀྱི་ལྷ་ཚོགས་ཀྱི་སྐུ་གསུང་ཐུགས་ལ་ད་ལྟ་ཡར་བཤགས་མཆོད་བྱེད་ས་བྱས་པའི་གི་རྡོ་སོལ་སྒང་རྡོ་ལྟ་བུ་ཅན་གྱི་དེ་ནས་ཡར་མཆོད་པ་བྱས་པ་ཡིན་ན་མཆོད་པའི་གི་ཡུལ། དེ་གི་ནི་ཚོགས་ཀྱི་ས་དེ་བའི་གི་ཡུལ་དེ་སོགས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བླ་མའི་རྣལ་འབྱོར་ད་ཁ་ཚང་དམིགས་བསལ་དགོངས་པ་ལྟ་སྒང་ཚུལ་དེ་ད་ས་གཞི་ཐམས་ཅད་ཁྲག་ཚོགས་ཀྱིས་ཡོངས་སུ་གང་བ་ལྟ་བུ་ཅན་གྱི་ནི་དེ་ནས་ཁྲག་ཚོགས་སུ་སྒོམ་བསམ་བཞག་རྒྱུ་དེ་ལྟ་བུ་ཅན་གྱི་དེ་ནས་ཡར་བླ་མའི་རྣལ་འབྱོར་རྒྱལ་བའི་ལྷ་ཚོགས་ཡོད་དགོས་པ་དེ་སོགས་ཐམས་ཅད་ཀྱི་སྐུ་གསུང་ཐུགས་ལས་འོད་ཟེར་དཀར་སེར་དམར་ལྗང་ལ་སོགས་པ་འཕྲོས་ཤིང་རང་གི་ལྕེ་ཐོག་ཡོད་པའི་སྡིག་པའི་ནག་ཕུང་པོ་ནག་བོང་ངེ་ཡོད་དགོས་པ་དེ་ལ་ཕོག་དེ་ལ་ཕོག་པ་དེ་ནི་ཕོག་པ་ཙམ་ནས་བཟུང་དེ་ལ་བ་མོ་ཉི་ཟེར་གྱིས་ཞུ་ནས་རྩ་མེད་བཙོང་དང་སོང་བ་ལྟ་བུ་དང་། དྲི་ནག་གི་ཕུང་པོ་དེ་དག་ཐམས་ཅད་ཀྱི་སྟེང་དུ་ཆུ་གིས་ཡོངས་སུ་བཀྲུས་པ་ལྟ་བུ་བྱས་ནས་དེ་ནི་དག་པ་ཡོངས་སུ་བཀྲུས་སོང་དག་སོང་བསམ་པ་ལྟ་བུ་འོད་ཟེར་སྤྲོ་བསྡུ་གི་སྟོབས། འོད་ཟེར་སྤྲོ་བསྡུ་གི་སྟོབས་ཀྱི་སྒོ་ནས་རང་གི་སྡིག་པའི་ཕུང་པོ་ཐམས་ཅད་དེ་སྦྱོང་བ་བྱེད་རྒྱུ་ལ་སོགས་པ། ཡང་འོད་ཟེར་ཕར་ལྡོག་སྟེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕོག་སྟེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་དེ་ལྟ་བུའི་ཚུལ་དུ་དེ་ནི་སྤྲོ་ཚུལ་ལ་སོགས་པ་དེ་དག་ཐམས་ཅད་འོད་ཟེར་སྤྲོ་བསྡུ་ལྡོག་གསུམ་གྱི་སྟོབས་ཀྱི་སྒོ་ནས་དེ་ནི་དམིགས་པ་བྱ་རྒྱུ་དེ་སོགས་ཐམས་ཅད་དུས་ནམ་རྒྱུན་བསམ་འདུག་རྒྱུ་ཅིག་ཐམས་ཅད་དུ་དོན་དག་གཅིག་པ་རེད། དེ་འདྲ་བསམ་ནས་བསམ་རེད། དེ་བསམ་པ་ལྟ་བུ་བྱས་ནས་དེ་ནི་ད་ལྟ་ཡན་ལག་བདུན་པའི་གི་ཚིག་ད་གཏེར་གཞུང་གི་ངག་འདོན་ནང་ནས་མར་བྱུང་འདུག་རྒྱུ་དེ་རེད། སྒོ་གསུམ་མི་དགེའི་ལས་རྣམས་ཀུན། འོད་གསལ་ཆོས་སྐུའི་ངང་དུ་བཤགས་ཞེས་ཀྱི་བསམ་བཞག་རྒྱུ་ཅིག་དེ་གི་ཚིག་རྐང་རྣམ་པ་གཉིས་པོ་འདི་གི་དེ་ནི་ད་ལྟ་དོན་གསུམ་པ་དེ་སྡིག་སྒྲིབ་བཤགས་པའི་གི་ཕུང་པོ་ཟེར་བཞག་རྒྱུ་ད་བཤགས་པའི་ཡན་ལག་ཟེར་རྒྱུ་ཅིག་དེ་དེའི་སྒོ་ནས་བསྟན་བཞག་རྒྱུ་ཅིག་དེ་འདྲ་རེད་བསམ་རེད། དེ་དོན་དག་དེ་དེ་ནི་ཨ་དཔལ་སྤྲུལ་ཚང་གི་ད་གསལ་བཤད་བྱས་པའི་གི་བསྡུས་ཙམ་དེ་རེད་འདུག་ཞེས་བརྗོད་སོང་རེད། འོ་དེ་ནས་ཡན་ལག་བདུན་གྱི་ནང་ནས་ད་ཡན་ལག་བཞི་པ་རེད། ཡན་ལག་བཞི་པ་དེ་ཕྲག་དོག་གི་གཉེན་པོ། ད་རྗེས་སུ་ཡི་རང་བྱེད་པ་གསུངས་རེད། ད་ཕྲག་དོག་གི་གཉེན་པོ་རྗེས་སུ་ཡི་རང་བྱེད་དགོས་རྒྱུ་ཅན་དེ། ད་ཡན་ལག་བདུན་གྱི་ནང་ནས་ད་ཡི་རང་གསུངས་དགོས་རྒྱུ་ཅན་དེ་ལ་དགའ་བའི་རྗེས་སུ་ཡི་དེ་ལ་མི་དགའི་ཕྲག་དོག་སེམས་སྤངས་ནས་དགའ་དེ་ལ་དགའ་བའི་རྗེས་སུ་ཡི་རང་ན་དེའི་བསོད་ནམས་མཉམ་དུ་ཐོབ་པ་གསུངས་སོང་། ད་ད་ལྟ་ཆགས་མེད་རིན་པོ་ཆེ་གིས་གསུངས་པ་དོན་དག་དེ་དང་གཅིག་པ་རེད། འདི་ཡང་དོན་དག་གོང་ནས་མང་པོ་ཅིག་ཡོང་ནས་ཡོང་དུ་འགྲོ་ཚར་རྒྱུ་ཅན་དེ་རེད། ད་འདི་སོགས་ཐམས་ཅད་གཙོ་བོ་དེ་དེ་ནི་རྗེས་སུ་ཡི་རང་བྱེད་དགོས་པ་དེ་ད་ཕྲག་དོག་གི་གཉེན་པོ་ཡིན་གསུངས་རེད། ད་ཕྲག་དོག་གི་གཉེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་ཕྲག་དོག་མེད་པའི་གང་ཟག་དེ་ལ་གཞན་གྱིས་དགེ་བ་བྱས་པ་ལ་དེ་ནི་གཞན་གྱིས་དགེ་བ་ཡིན་ཀྱང་འདྲ། བཟང་པོ་གི་བྱ་བ་ཡིན་ཀྱང་འདྲ། འཇོན་ཐང་ཡིན་ཀྱང་འདྲ། རྒྱུ་རྫས་དཔལ་འབྱོར་ཅིག་ཡིན་ཀྱང་རང་ལས་ལྷག་པའི་གི་གཞན་གྱི་ཡུལ་བཟང་པོ་དེ་དག་ཐམས་ཅད་ལ་ཕྲག་དོག་མེད་པའི་མི་གཅིག་གི་རྒྱུད་ལ་དེ་ནི་རྗེས་སུ་ཡི་རང་དེ་བྱུང་གི་རེད་མ་གཏོགས་ཕྲག་དོག་ཅན་གྱི་གང་ཟག་ལ་འདི་དེ་ཡི་རང་དེ་བྱུང་གི་མེད་པ། བྱུང་རྒྱུ་མེད་པ་100%་རེད། གང་ཡིན་ཟེར་ན་ཕྲག་དོག་དང་ཡི་རང་གཉིས་པོ་དེ་འགལ་ཟླ་རེད། ཕྲག་དོག་ཅན་གྱི་མི་ལ་ཡི་རང་ཡོང་རྒྱུ་ཡོད་མ་རེད། ཡི་རང་བྱེད་རྒྱུ་ཅན་གྱི་མི་རྒྱུད་ལ་ཕྲག་དོག་ཡོད་མ་རེད། ད་དེ་རིང་ཁ་སང་གི་དུས་ཚོད་འདི་ལ་ད་ཕྲག་དོག་རྐྱང་རྐྱང་གཅིག་གི་འཇིག་རྟེན་ཁམས་ལ་འདོད་ཆགས་དང་ཕྲག་དོག་གཉིས་པོ་ད་དེ་ལས་ཆེ་ཚ་གཅིག་གི་ད་ཅིག་འཇིག་རྟེན་གྱི་ཁམས་འདི་སོགས་ཐམས་ཅད། གལ་སྲིད་འཇིག་རྟེན་གྱི་ཁམས་གསུམ་པོ་འདི་ཚོ་ཐམས་ཅད་བདའ་བདའ་རྡོག་རྡོག་བཞིན་ཅིག་བྱེད་རྒྱུ་ཡོད་ན་དེ་ལས་ཀྱང་ཆེ་ཙམ་རེད། མི་རེ་རེའི་རྒྱུད་ལ་ཕྲག་དོག་རེ་རེ། མི་རེ་རེ་ཀྱང་ཁམས་གསུམ་པོ་འདི་ལས་ཆེ་བའི་རྐྱེན་གྱིས་ནི་དེ་འདོད་ཆགས་རེ་རེ་ཡོད་དགའ་རྒྱུ་ཅན། ད་འདི་ཚོ་ཐམས་ཅད་ནི་ཧ་ལས་པའི་གི་སྙིགས་མ་ལྔ་བདོ་བའི་ངོ་ནས་སྙིགས་མ་ལྔ་བདོ་རང་རེད། འདི་ཕྲག་དོག་རྩ་ནས་མེད་མཁན་གྱི་ད་ལྟ་ཡར་ས་ཐོབ་ཙམ་པོའི་འཕགས་པ་འདྲ་ཡོད་ད་ཡོད་ན་ནི་ད་ཡོད་རེད་ཟེར་གྱི་འདུག་ད་ཡོད་ཀྱི་རེད། ཡོད་ཆགས་བྱེད་དགོས་ཀྱི་རེད་བ། སངས་རྒྱས་ཐམས་ཅད་ཀྱིས་ཡོད་རེད་གསུངས་དུས་ཙམ་ནས། ད་དེ་འདྲ་ཡོད་ན་ནི་དེ་ག་རེད་མ་གཏོགས་དེ་མིན་ཚར་ནས་བཟུང་སྟེ་ད་ཅི་ཆོས་བརྒྱུད་ཆོས་བརྒྱུད་ཀྱི་བར་དུ་ལ་ཕྲག་དོག་བླ་མ་བླ་མའི་བར་དུ་ལ་ཕྲག་དོག་མཁན་པོ་མཁན་པོའི་བར་དུ་ལ་ཕྲག་དོག་ཤཱཀྱ་ཤཱཀྱའི་བར་དུ་ལ་ཕྲག་དོག་འོ་སྤྲུལ་སྐུ་སྤྲུལ་སྐུའི་བར་དུ་ལ་ཕྲག་དོག་བླ་མ་བླ་མའི་བར་དུ་ཕྲག་དོག་ཆོས་པ་ཆོས་པའི་བར་དུ་ཕྲག་དོག་འོ་དེ་ནང་གི་ནི་ཕོ་ཕོ་ཡི་སྟེང་དུ་ཕྲག་དོག་མོ་མོ་གི་སྟེང་དུ་ཕྲག་དོག་ཆེ་ཆུང་གི་བར་དུ་ཕྲག་དོག་ཤ་ཉེ་བུ་སྤུན་གྱི་བར་དུ་ཕྲག་དོག་བཟའ་ཟླ་ཚེ་རོགས་ཀྱི་བར་དུ་ཕྲག་དོག་འོ་ད་ཅི་ཉེ་འབྲེལ་གྱི་གཉེན་ཉེ་འབྲེལ་གྱི་བར་དུ་ལ་ཕྲག་དོག་དགའ་ས་བཟང་བྱེད་ཀྱི་བར་དུ་ལ་ཕྲག་དོག་ཡོན་ཏན་ཡོན་ཏན་ཅན་གྱི་བར་དུ་ལ་ཕྲག་དོག་འཇོན་ཐང་འཇོན་ཐང་ཅན་གྱི་བར་དུ་ལ་ཕྲག་དོག་འོ་ཐོབ་དང་གོ་ས་ཅན་གྱི་བར་དུ་ལ་ཕྲག་དོག་ཕྲག་དོག་རྐྱང་རྐྱང་གི་འཇིག་རྟེན་ཐམས་ཅད་དུ་ཕུང་ལ་སྦྱོར་བའི་དུས་ཚོད་དེ་ད་དེ་རིང་ཁ་སང་འདྲ་བོ་རེད། ཁྱད་པར་དུ་ཡང་ད་ཟེར་ངེས་དང་ལྡན་མི་གནའ་སྔ་མོའི་དུས་སུ་རྒྱ་གར་འཕགས་པའི་ཡུལ་ཟེར་ནས་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ལྟ་བུ་དར་བསྡད་པའི་སྐབས་འདྲ་བོ་ངོ་མ་རྒྱ་གར་ཟེར་མཁན་གྱི་ཡུལ་གྲུ་འདི་ཚོ་ཐམས་ཅད་སངས་རྒྱས་འཕགས་པ་དང་བྱང་སེམས་འཕགས་པ་ཉན་ཐོས་འཕགས་པ་འཕགས་པ་ཐམས་ཅད་བཞུགས་ས་བྱེད་པའི་གནས་རེད་ཟེར་ནས་རྒྱ་གར་འཕགས་པའི་ཡུལ་ཟེར་གྱི་ཡོད་རེད། ད་དེ་རིང་ཁ་སང་ནི་དེ་རྒྱ་གར་འཕགས་པའི་ཡུལ་ལ་ཅིག་འཕགས་པ་ཡོད་ཀྱི་ཡོད་ན་ཅི་ཤེས་མེད་ན་ཅི་ཤེས། དེ་མདོར་ན་ཅིག་ཕྲག་དོག་ཆེ་ཐིག་ཁོ་ནས་ཅིག་རང་གི་ཅིག་དེ་དད་པ་ཟེར་བའི་གི་བསྟན་པ་རིན་པོ་ཆེ་ངོ་མ་སྐུ་གསུང་ཐུགས་ཀྱི་བསྟན་པ་ཟེར་འདུག་རྒྱུ་དེ་འདི་སེམས་ནང་ལ་ཡོད་པའི་བསྟན་པ་རིན་པོ་ཆེ་ངོ་མ་དད་པའི་གི་བསྟན་པ། དམ་ཚིག་གི་བསྟན་པ། གཅིག་གིས་གཅིག་ལ་ཡིད་ཆེས་ཀྱི་བསྟན་པ་འདི་ད་ཧ་ལམ་ཕར་རྩ་མེད་འདྲ་བོ་ཅིག་རེད་ནས། ད་100%དུ་མ་སོང་ན་ཡང་ཅིག་90%ཐམ་པ་འདི་རྩ་མེད་བཏང་འདུག་ད་ཁྱེད་ཀྱི་བྱུང་རབས་ཀྱི་ལོ་རྒྱུས་ཙམ་གྱིས་ནི་ཅིག་དད་པ་དག་སྣང་གི་བསྟན་པ་ཟེར་རྒྱུ་འདྲ་བོ་དེ། ཡིད་ཆེས་ཀྱི་བསྟན་པ་ཟེར་བ། དག་སྣང་གི་བསྟན་པ་ཟེར་རྒྱུ་འདི་སོགས་དམ་ཚིག་གི་བསྟན་པ་ཟེར་རྒྱུ་10%རེ་ཙམ་དེ་ད་ཡོད་མཁན་ཡོད་རྒྱུ་རེད། དེ་ཡོད་མཁན་དེ་ཡོད་ཀྱང་ད་ཧ་ཅང་གི་དཀོན་པོ་འདྲ་བོ་ཅིག་གི། དེ་ནི་རྒྱ་གར་ཡུལ་གྲུ་འདྲ་བོ་དེ་འདྲས་ཅིག་གི་རེད་བ། ད་དེ་ཕྱོགས་གཅིག་ནས་རྨོངས་དད་རེད་ཟེར་ནས་ཅིག་གི་ཁ་ཤས་ཤིག་ནས་དེ་ལ་ག་རེ་ཟེར་དགོས་རེད། ཅིག་ཁ་གཏད་ལངས་གི་ཡོད་རེད། བརྒྱ་ཆ་རྒྱག་གི་ཡོད་རེད་དེ། དོན་དུ་ཅིག་དད་པ་དང་དམ་ཚིག་གི་གཅིག་གིས་གཅིག་གི་བར་དུ་དད་པའི་གི་བསྟན་པ་ཟེར་རྒྱུ་འདྲ་བོ་དང་། གཅིག་གིས་གཅིག་གི་བར་དུ་ཡིད་ཆེས་དང་ཆ་འཇོག་གི་བསྟན་པ་ཟེར་རྒྱུ་འདྲ་བོ་དང་། གཅིག་གིས་གཅིག་གི་བར་དུ་ལ་སྲུང་དགོས་རྒྱུ་ཅིག་གི་དམ་ཚིག་གི་བསྟན་པ་ཟེར་རྒྱུ་འདྲ། ད་རུང་ཅི་འདྲ་བྱས་ན་མི་དྲག་ཟེར་ན་ཡང་ཅིག་བོད་ཀྱི་ལུང་པ་དེ་ན་དྲག་འདུག་རྒྱུ་ཅིག་ཤེས་བྱས་ན་བོད་ཐམས་ཅད་ལ་འུར་སྒྲ་ཆེན་པོ་རེད་དེ། དག་སྣང་ཆེན་པོ་ཅན་ཅིག་རེད། དད་པའོ་ཅིག་ཆེས་ཆེ་བ་ཅན་ཅིག་རེད། དེ་ཡིན་པའི་རྒྱུ་མཚན་གྱི་སྟོབས་ཀྱི་སྒོ་ནས་གཅིག་གིས་གཅིག་ལ་ཅིག་དད་པ་དམ་ཚིག་བསྟན་པ་འདྲ་ཕྲག་དོག་འདྲ་མེད་བྱས་ཏེ་ད་རུང་ཏོག་ཙམ་གྲགས་ཆེ་ན་སོང་སོང་འདྲ་བོའི་ལྟ་སྣང་དེ་འདྲ་འདྲ་བོ་ཅན་ཅིག་རེད། དེ་ནས་ད་ཅི་རྒྱ་གར་ཡུལ་གྲུ་འདི་སོགས་ཐམས་ཅད་ལ་ཡར་དུ་རྒྱ་གར་གཞན་དག་ཐམས་ཅད་ལ་གཅིག་གིས་གཅིག་ལ་འཇོན་ཐང་ཅན་གྱི་སྙན་གྲགས་ཅན་འདྲ་ཏོག་ཙམ་ཡར་ཚ་འོང་ས་སོང་ན། དེ་ནས་ལྐོག་ཤ་དམའ་འབེབས་ཟུར་ཟ་ཕྲག་དོག་འོ་ཡ་ད་དེ་ཤེས་ཡོན་ཡོད་མཁན་གྱི་མི་གཅིག་ཡར་འབུངས་ས་སོང་ན། འོ་ད་ཐམས་ཅད་ཚང་མ་དེ་ལ་རུག་བརྒྱབ་ནས་དེ་གི་འོ་མ་དེ་གི་མར་འཐེན་ཨེ་ཐུབ་ད། གོང་མ་དེ་གི་མར་བརྫི་ཨེ་ཐུབ་ད། བར་དུ་དེ་གི་ཅིག་ཕར་འབུད་རྒྱག་དང་ཕར་གཡུག་ཨེ་ཐུབ་ད། ཅི་ཐུབ་གང་ཐུབ་བྱེད་པའི་ད་ཅི་རྒྱུ་འབྱོར་བ་ཡོད་མཁན་ཡིན་ན་དེ་རེད། གཏམ་སྙན་གྲགས་ཡོད་མཁན་དེ་ཡིན་ན་རེད། འབྱོར་བ་འཁོས་པ་ཡོད་མཁན་ཡིན་ན་དེ་རེད། བླ་མ་གཅིག་ལ་འགྲོ་དོན་ཐུགས་རྗེ་འདྲ་ཏོག་ཙམ་གྱི་འགྲོ་དོན་འདྲ་རྒྱས་འོང་ཟིག་སོང་སོང་འདྲ་བོ་ཅིག་ན་དེ་འདྲས་རྐྱང་རྐྱང་རེད། གོང་མ་དེ་གི་སྟེང་ནས་ཡོད་པའི་བརྫི་ཨེ་ཐུབ་ད། འོག་མ་དེ་གི་ཞབས་འཐེན་ཨེ་ཐུབ་ད། བར་པ་ཐམས་ཅད་ཀྱི་འབུད་རྒྱག་གཏོང་ཨེ་ཐུབ་ད། དེ་ཅིག་དེ་འདྲས་རྐྱང་རྐྱང་རེད་བསྡད་པའི་དུས་ཚོད་དེ། ད་དེ་འདྲས་རེད་བསྡད་པའི་དུས་སྐབས་དེ་ལ་ད་ཡི་རང་ཡོད་ཡི་རང་ཡོད་ཟེར་ན་ད་འཁྲབ་སྟངས་རེད་མ་གཏོགས་ཀྱི་སེམས་ནང་གི་ངོ་མ་རྗེས་སུ་ཡི་རང་དེ་མེད་པ་100%རེད། དེ་ནི་འགལ་ཟླ་ངོ་མ་རེད། ད་མེ་ཡོད་སའི་གནས་ལ་ཆུ་སྲིད་གི་མ་རེད། ཆུ་ཡོད་ས་དེ་ལ་མེ་སྲིད་གི་མ་རེད། མེ་ཆུ་གཉིས་པོ་དེ་ཁོ་དངོས་འགལ་ཡིན་པའི་རྒྱུ་མཚན་གཅིག་གི་གཞི་གཅིག་གི་སྟེང་དུ་གནས་གི་ཡོད་མ་རེད། དཔེ་དེ་ནང་གི་གང་ཟག་གཅིག་གི་རྒྱུད་ལ་ཕྲག་དོག་ཅན་གྱི་གང་ཟག་དེ་ལ་ཡི་རང་བྱུང་རྒྱུ་ཡོད་མ་རེད། ཡི་རང་ཅན་གྱི་གང་ཟག་དེ་ལ་ཕྲག་དོག་བྱུང་ས་ཡོད་མ་རེད། ཁོ་གཉིས་འགལ་ཟླ་རེད། མེ་ཆུ་ནང་གི་རེད། དེ་ཡིན་དུས་ཙང་ནས་དེ་ལྟ་བུའི་མི་དགའ་བའི་གི་ཕྲག་དོག་གི་བློ་དེ་རྒྱང་རིང་དུ་ཕར་སྤངས་ནས། སྤངས་པའི་སྟེང་ནས་དགའ་བའི་རྗེས་སུ་ཡི་རང་དེ་བྱེད་དགོས་པ་ནི། རྗེས་སུ་ཡི་རང་བྱེད་སའི་ཡུལ་དེ་ལ་ཁོ་ཆེ་རུ་འགྲོ་དགོས་རྒྱུ་གང་ཡང་ཡོད་མ་རེད། ཁྱོད་ཀྱིས་ཡི་རང་བྱས་པའི་དགེ་རྩ་གི་ཁེ་བཟང་དེ་རག་ན་ཁྱེད་རང་ལ་རག་གི་རེད་མ་གཏོགས། དེ་ཡི་རང་བྱེད་མཁན་ཁྱེད་རང་ལ་ཚོགས་བསགས་རྒྱུ་ཅན་དུ་ཕར་གི་ཡུལ་དེ་གི་དགེ་རྩ་འདྲ་པོ་ཅི་བྱས་པ་དེ་ལ་ཡི་རང་ཅིག་བྱས་པ་ཡིན་ན་དེ་ཚོད་ཀྱིས་ཁྱེད་རང་ལ་དེ་ནི་དགེ་རྩ་ཅིག་ཁྱོད་ལ་ཐོབ་གི་རེད་མ་གཏོགས་ཡུལ་དེ་ལ་ཐོབ་ཆེ་འགྲོ་རྒྱུ་ཅི་ཡོད་མ་རེད། རང་གི་དོན་དུ་རེད་གསུངས་པ་རེད། དེ་རང་དོན་རང་གཅེས་ཡིན་པ་དེ་ཧ་དེ་གོ་ནས། ཕྲག་དོག་བྱས་པ་དེ་གིས་ཡུལ་ཕ་རོལ་པོ་དེ་ཁྱོད་ཀྱིས་ཅིག་ཐུབ་གི་དོ་གི་བསམ་ན་ཡང་ཕྲག་དོག་བྱས་པ་ཅིག་ཨེ་དོ་ཅི་ཞིག་ཐུབ་གི་རེད་ཨེ་ཡོད་ཅི་ཞིག་དེ་ཡོད་ན་ཨེ་ཐུབ་ཅི་ཞིག་ཨེ་དོ་ཅི་ཞིག་ད་དེ་གི་དོ་ངོ་མ་དེ་སུ་དོ་གི་རེད། དོ་ངོ་མ་ནི་རང་རྒྱུད་དོ་གི་རེད། ཚེ་འདི་ལ་དོ་གི། ཚེ་འདི་དང་ཕྱི་མ་བར་དོ་ཐམས་ཅད་ལ་ཇེ་སྡུག་ཇེ་སེལ་དུ་འགྲོ་རྫས་དེ་རང་གིས་རང་ལ་བཟོ་གི་རེད་མ་གཏོགས་ཅི་བི་གཞན་ལ་དོ་དགོས་སུ་ཡོད་ན་ཡང་ཚེ་འདི་ཐོབ་ཁང་ཅིག་ཏུ་ཕྱི་མ་དོ་གི་མ་རེད། ཐུབ་གི་མ་རེད། དེ་ལྟ་བུ་ཅིག་གི་དོན་དག་དེ་ཁེ་གྱོང་གཉིས་ཀྱི་གནད་འགག་དེ་ཤེས་པ་བྱས་ནས། དེ་ནི་ཕྲག་དོག་དང་མི་དགའ་བའི་གི་སེམས་ཐམས་ཅད་ཕར་སེ་སྤངས་ནས། དེ་ནི་དགའ་བའི་རྗེས་སུ་ཡི་རང་བྱེད་དགོས་ན། དེ་རང་ལ་མི་གནོད་པའི་སྟེང་དེ་ན་ཕན་པའི་དགེ་འབྲས་འདྲ་པོ་ཡོད་ཚད་ཐམས་ཅད་དུ་རང་རྒྱུད་རང་ལ་འདི་ལ་རག་འོང་རྒྱུ་ཅིག་དེ་འདྲ་ཅིག་གི་དོན་དག་ཅིག་རེད་བསམ་ནས། འོ་ད་དེ་འདྲ་བཤད་གི་འདུག་དེ་ལྟ་བུ་ཅིག་ཡིན་པའི་རྒྱུ་མཚན་གྱིས་ད་རྒྱལ་བ་རྣམས་ཀྱིས་སེམས་ཅན་གྱི་དོན་དུ་ཆོས་ཀྱི་འཁོར་ལོ་བསྐོར་བ་དང་། བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་རླབས་པོ་ཆེ་ནི་སེམས་ཅན་རྣམས་ཀྱི་བསོད་ནམས་དང་ཐར་པར་བྱ་འདོད་ཀྱི་དགེ་བ་གསུངས་ཏེ། ད་རྫོགས་པའི་སངས་རྒྱས་ཐམས་ཅད་ཀྱིས་དེ་ཉིན་ནམ་ཉིན་མཚན་དུས་དྲུག་ཟེར་རྒྱུ་མི་འདུག་བསྐལ་པ་ནས་བསྐལ་པའི་བར་དུ་ཚེ་རབས་བསྐལ་པ་ཐོག་མེད་ཀྱི་བསྐལ་པའི་དུས་ནས་བཟུང་སྟེ་དུས་ད་ལྟ་ལ་ཐུག་གི་བར་དུ་འགྲོ་བའི་སེམས་ཅན་ཐམས་ཅད་ཀྱི་འགྲོ་དོན་དེ་མཛད་མ་ཚར་ནས་མཐའ་དེ་ཕྱིན་མ་ཚར་ནས་དེའི་དོན་དུ་ཉིན་རྒྱུག་མཚན་རྒྱུག་འོ་ད་དེ་འདྲའི་རྐྱང་རྐྱང་ཞིག་མཛད་པ་འཕྲིན་ལས་རྣམ་པ་བཞིའི་སྟོབས་ཀྱི་སྒོ་ནས་ཆོས་འཁོར་བསྐོར་གི་ཡོད་རེད། འགྲོ་བ་འདུལ་གི་ཡོད་རེད། ཅི་དགོས་དགོས་ཐམས་ཅད་དེ་མཛད་གི་ཡོད་རེད་བ། ད་རུང་མཛད་ཚར་ཡོད་མ་རེད། དེ་ནང་གི་ས་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ན་སྤྱོད་པ་རླབས་པོ་ཆེ་དེ་འགྲོ་བ་སེམས་ཅན་རྣམས་ཀྱི་དོན་དུ་ལ་དགེ་རྩ་རླབས་པོ་ཆེ་བཤད་གི་ཡོད་རེད། དེ་ལྟ་བུ་མ་ཡིན་པའི་གི་སེམས་ཅན་ཐ་མལ་པ་དང་འཕགས་པའི་གི་ས་མ་ཐོབ་པའི་གང་ཟག་ཐམས་ཅད་བསོད་ནམས་ཆ་མཐུན་གྱི་དགེ་རྩ་ཡོད་ན་འགྲིག་གི་རེད། ཐར་པ་ཆ་མཐུན་གྱི་དགེ་རྩ་ཡོད་ན་འགྲིག་གི་རེད། རང་གི་སྔར་བྱས་ཟིན་པའི་དགེ་རྩ་ཡོད་ན་ད་ལྟ་བྱེད་བཞིན་པའི་དགེ་རྩ་ཡིན་ཀྱང་འདྲ། ཕྱིས་བྱེད་པར་ངེས་པར་ཅན་གྱི་དགེ་རྩ་ཡིན་པ་ཐམས་ཅད་དུས་གསུམ་དུ་བསགས་པའི་གི་དགེ་རྩ་ཐམས་ཅད། དེ་ལ་མི་དགའ་བའི་གི་ཕྲག་དོག་སེམས་དེ་ཕར་སྤངས་པའི་གི་སྟེང་དུ་ནི་དགེ་བ་དེ་དག་ཐམས་ཅད་ལ་རྗེས་སུ་ཡི་རང་བྱེད་དགོས་པ་ཡིན་ན། རྗེས་སུ་ཡི་རང་བྱེད་པའི་རྒྱུ་མཚན་སྟོབས་ཀྱི་སྒོ་ནས་ཐོབ་རྒྱུ་དགེ་རྩ་དེ་ཁེ་བཟང་རང་རྒྱུད་ལ་ཐོབ་རྒྱུ་ཅིག་དེ་འདྲ་ཅན་གྱི་རེད་གསུངས་རེད། སྙིང་ཐག་པ་ནས་ནི་དེ། ངེས་པ་ཐམས་ཅད་ལ་སྙིང་ཐག་པ་ནས་དགའ་བ་ཆེན་པོས་རྗེས་སུ་ཡི་རང་བ་སྒོམ་ཞིང་གསུངས་རེད། དེ་བསྒོམས་པའི་སྟོབས་ཀྱི་སྒོ་ནས་དེ་ནི་ད་ལྟ་བདེན་པ་གཉིས་ཀྱིས་བསྡུས་པ་ཡི་དགེ་ཚོགས་ཀུན་ལ་རྗེས་ཡི་རང་གསུངས་ནས། ད་རིན་འཇིགས་མེད་གླིང་པའི་གི་ད་ལྟ་སྔོན་འགྲོ་གི་ངག་འདོན་གྱི་སྟེགས་བུ་ནང་ནས་མར་བྱུང་འདུག་ཅིང་། དེ་ཡང་དོན་དག་བཞི་པ་རྗེས་སུ་ཡི་རང་བྱེད་རྒྱུ་གི་ཚིག་དེ་དོན་དག་འདི་ཡང་ཚིག་རྐང་གཉིས་ཀྱི་སྟེང་བཞག་འདུག་དུས་དེ་གི་དོན་དག་དེ་འོ་གསལ་བཤད་དེ་ཡིན་གསུངས་པ་རེད་ཞེས་བརྗོད། དེ་ཡང་ཀུན་རྫོབ་ཀྱི་ནི་བདེན་པ་དང་དོན་དམ་གྱི་ནི་བདེན་པ་གཉིས་ལ་མ་འདུས་པའི་གི་ཆོས་ནི་ཐེག་པ་རིམ་པ་དགུ་ལ་སོགས་པ་གང་ན་ཡང་མེད་པས་གསུངས་ཏེ། ད་དམ་པའི་ཆོས་དགེ་རྩ་ཡིན་ཀྱང་འདྲ། མི་དགེ་བ་ཡིན་ཀྱང་འདྲ། མདོར་ན་གཅིག་ཀུན་རྫོབ་ཀྱི་དགེ་རྩ་དང་དོན་དམ་པའི་དགེ་བ་ཟེར་རྒྱུ་འདྲ་བོ་དང་། དེ་བཞིན་དུ་དེ་ཀུན་རྫོབ་ཀྱི་མི་དགེ་བ་དང་དོན་དམ་པའི་མི་དགེ་བ་ཟེར་རྒྱུ་ལ་སོགས་པ་དེ། ཀྱི་བདེན་པ་གཉིས་ཀྱིས་བསྡུས་པའི་ཆོས་ཅིག་རེད་མ་གཏོགས། ཆོས་འཇིག་རྟེན་ག་རེ་ཡིན་ན་ཡང་ཀུན་རྫོབ་དོན་དམ་གཉིས་ཀྱི་ནང་ལ་མ་བསྡུས་པའི་ཆོས་ཅིག་རྩ་ནས་མི་སྲིད་པ་རེད། བདེན་པ་གཉིས་ཀྱིས་བསྡུས་པའི་གི་ཆོས་ཐམས་ཅད་ནང་ལོགས་ལ་དགེ་བ་དང་མི་དགེ་བ་གཉིས་ཀྱི་ནང་ལ་མ་བསྡུས་པ་མེད་པ་རེད། དགེ་བ་ཐམས་ཅད་ལ་ཡི་དེ་ནི་མི་དགའ་བའི་གི་ཕྲག་དོག་གི་བློ་དེ་ཕར་སྤངས་པའི་གི་སྟེང་ནས་དགའ་བས་རྗེས་སུ་ཡི་རང་བྱེད་སྲིད་ཀྱི་གནད་ཅིག་དེ་ཡིན་དུས། དེ་ལྟ་བུ་བྱེད་ཐུབ་ན། བྱེད་ཐུབ་པའི་རྒྱུ་མཚན་དེ་སུ་གིས་བྱེད་ཐུབ་པ་དེ་ལ་ཁེ་བཟང་གི་དགེ་རྩ་རང་རྒྱུད་ལ་རག་རྒྱུ་ཅིག་ཚོགས་བསགས་སྒྲིབ་སྦྱོང་རང་རྒྱུད་ལ་ཐོབ་རྒྱུ་ཅིག་འོ་དེ་འདྲ་ཅན་གྱི་ཁྱད་པར་རེད་གསུངས་རེད། དེ་གཉིས་ཀྱིས་བསྡུས་པའི་གི་རང་བཞིན་ཐམས་ཅད་ཀྱིས་ནི་དགེ་བ་ཟག་བཅས་ད་འཁོར་བར་བསོད་ནམས་ཆ་མཐུན་དང་ཐར་པ་ཆ་མཐུན་གྱི་དགེ་རྩ་ཟག་པར་དུ་བཅས་པ་དང་། འོ་དེ་ལས་ཡོངས་སུ་འདས་ཏེ་ཟག་པ་མེད་པའི་གི་མཁྱེན་པའི་ཡེ་ཤེས་འཕགས་པ་ས་བཅུ་གིས་བསྡུས་དགོས་པ་དང་། འཕགས་པ་དགྲ་བཅོམ་པ་ཐམས་ཅད་ཀྱི་ཟག་མེད་ཀྱི་རྟོགས་པ་གི་ངོ་བོ་གྱུར་དགོས་པའི་གི་ཟག་མེད་དགེ་རྩ་དེ་སོགས་ཐམས་ཅད་ད་རྗེས་སུ་ཡི་རང་བྱེད་སའི་གི་ཡུལ་ངོ་མ་དེ་རེད་གསུངས་ནས། ཐམས་ཅད་ལ་རྗེས་སུ་ཡི་རང་བ་ཡིན་ནོ། དེ་ལྟ་བུའི་རྗེས་སུ་ཡི་རང་ནི་ཕན་ཡོན་ཚད་མེད་དེ། སྔར་རྒྱལ་པོ་གསལ་རྒྱལ་གྱིས་ནི་བཅོམ་ལྡན་འདས་ནི་འཁོར་དང་བཅས་པ་ལ་ནི་ཟླ་བ་བཞི་ནི། དེ་ནི་གདུགས་ཚོད་ལ་ནི་སྤྱན་དྲངས་ཏེ་ལོངས་སྤྱོད་ཐམས་ཅད་ཀྱིས་ནི་མཆོད་པའི་ཚེ་གསུངས་པ་རེད། ད་དེ་སྔ་ཇ་གི་ལོ་རྒྱུས། འོ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྡེ་རིན་པོ་ཆེ་གི་བཀའ་ལས་བྱུང་དགོས་པའི་གི་ལོ་རྒྱུས་ཅིག་རེད་འདུག་སྔ་མ་ལོ་རྒྱུས་དེ་ག་འདྲས་ཅིག་རེད་ཟེར་ན། རྒྱལ་པོ་གསལ་རྒྱལ་ཟེར་མཁན་གྱི་རྒྱལ་པོ་ཆོས་རྒྱལ་གྱི་རྒྱལ་པོ་ཅིག་ཡོད་རེད། ཁོང་གི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་འཁོར་དང་བཅས་པ་ཐམས་ཅད་དུ་ཟླ་བ་བཞི་ལ་ཉི་མ་རྟག་པར་བསོད་སྙོམས་དེ་གི་ཁོང་གིས་དྲངས་ནས། དེ་ནི་རྒྱལ་པོ་དེ་གིས། སྟོན་པ་འཁོར་དང་བཅས་པ་དང་། སྟོན་པ་ཤཱཀྱ་ཐུབ་པའི་འཁོར་དང་བཅས་པ་ཐམས་ཅད་སྤྱན་དྲངས། ཉི་མ་རྟག་པར་རེ་བཞིན་ཟླ་བཞི་ཡི་བར་དུ་ལ་དེ་ནི་ཁོང་གི་ཉིན་གུང་གི་གུང་ཚིགས་ཐམས་ཅད་ཚང་མ་ཁོང་གིས་མཆོད་པ་ཕུལ་བ་རེད་གསུངས་རེད། དེ་མཆོད་པའི་ཚེ་ན། དེ་ནི་ལྟོ་སློང་མཁན་གྱི་བུད་མེད་དབུལ་མོ་ཅིག་ཡོང་རེད་གསུངས་རེད། སློང་མོ་ཞེས་པའི་གི་དབུལ་མོ་ཞིག་ནི་ཡོད་པ་དེའི་བསམ་པ་ལ། རྒྱལ་པོ་གསལ་རྒྱལ་འདི་ནི་སྔར་ཡང་བསོད་ནམས་བསགས་པའི་གི་མཐུ་ནི་ལོངས་སྤྱོད་དང་འབྱོར་བ་འདི་ཙམ་གྱིས་བདག་པོ་གྱུར་རོ་གསུངས་ཏེ། དེའི་དབུལ་མོ་དེ་མོ་རང་སྤྲང་མོ་རེད། སྤྲང་མོ་དེ་ནི་ལྟོ་སློང་མཁན་འགྲོ་བསྡད་པའི་སྤྲང་མོ་ཅིག་ཚུར་མཐོང་ནས་དེ་ལྟ་འདི་ནི། ད་རྒྱལ་པོ་གསལ་རྒྱལ་འདི་ནི་ངོ་མ་མི་ཚོགས་བསགས་ཆེན་པོ་ཅིག་དེ་སྔའི་ཕན་ཆོད་ཚོགས་བསགས་རྒྱ་ཆེན་པོ་བྱས་པའི་རྒྱུ་མཚན་དེ་ལ་བརྟེན་ནས་རྒྱལ་པོ་ཆེན་པོ་འདི་འདྲའི་གི་ལོངས་སྤྱོད་འཁོར་དང་བཅས་པ་ཅན་གྱི་གི་